འདི་ཟེར་རེད། འདི། ཁྱི་རེ་ཆུང་གི་འདུག་ཤག་མིང་ཤེས་ནས་ག་ལ་ཡོད། ཆུང་གི་འདུག་ཤག་ཟོས་ཟོས་ཟོས། ཟོས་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 མ་སྤྲད་པ། སྲན་ཟོས་ནས་ག་འདྲ་འདི། སྲན་མི་ཟོས་པ། སྤུ་གུ་ལ་གྲ་སྒྲིག་བྱེད་ཚར་ཡིན། ཡ་ད་ང་ཚོ་ཁ་ལག་ཟ་དུས་འདི་མར་ཤུམ་ཟོས་ཤག་ཨ་ལུ། བག་ལེབ། དཱལ། འབྲས། དེ་རིང་ང་ཚོ་ཁ་ལག་ཟ་དུས་ཡོད། ནམ་ཟ། ནམ་ཟ། ད་སེ་ལགས་ད་སེ། ད་ང་ཚོ་ཁ་ལག་ཟ་དུས། ད་ང་ཚོ་ཉིན་གུང་ཁ་ལག་ཟ་དུས་ཡོད།